Welcome back to my YouTube channel Chungda Family. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ག་རེ་སྒང་ལ་ཡིན་ལབ་ཡིན་ན་མི་འདས། དེ་རིང་ང་རང་གི་སོ་སོ་གི་སེམས་པའི་སྐད་ཆ་དེ་རྣམ་པ་ཚོ་མཉམ་དུ་ཤེར་བྱེད་དགོས་བསམ་ཟེར་བ། འདི་ག་རེ་སྐོར་ལ་ཡིན་ལབ་ཡིན་ན་མི་འདས། ད་ལྟ་མང་ཆེ་ད་ཧ་གོ་གི་ཡོད་ཀྱི་རེད་བ། ནི་ཧ་མ་གོ་ཡིན་ན། པ་བསྟན་འཛིན་འཇམ་དབྱངས་ལགས་སྐོར་ལ་ཡིན། ཁོང་འདྲ་བོ་ཡིན་ན་མི་འདས། ལྕགས་རྟ་འཁོར་ལོ། ཀང་ག་རུ་ལ་གི་རེད་བ། འདུག་ཟེར་ནས་བཏང་བྱས་ནས་མི་འདས། རྒྱ་གར་རྒྱལ་ཡོངས་ཡོངས་ལ་བོད་དོན་སྐོར་ལ་རེད་ད་སོ་སོ་གི་མི་འདས། ཨ་ནི་འདི་ག་འདྲས་ག་བ་ནས་ག་བ་བར་དུ་རེད་ལབ་ཡིན་ན་མི་འདས། སྔོན་མ་ལོ་གསུམ་སྔོན་ལ་ཁོང་ལ་དྭགས་ནས་འདུག་ཟེར་ནས། ལྕགས་རྟ་འཁོར་ལོ་བཏང་ནས་འགྲོ་རྒྱུ་དེ་བརྙན་ཐུང་གཅིག་ནང་ལ་མཐོང་ཟེར་བ། དེ་དུས་ང་རང་ལ་ཡིན་ན་ཡུ་ཊུབ་འདི་གལ་ཁོ་ཅིག་ཡོད་མ་རེད། དེ་རིང་ཁ་སང་ད་ཡུ་ཊུབ་མང་ཆེ་ལ་ཡུ་ཊུབ་ཅེ་ནལ་ཡོད་རེད། ཨ་ནི་ཁ་ཤས་ཕེ་སི་བུག་ཡུས་བྱེད་ཀྱི་ཡོད་རེད། ཁ་ཤས་ཨིན་སི་ཊ་གྷ་རམ་ཡུས་བྱེད་ཀྱི་ཡོད་རེད་བ། ཨ་ནི་རྒན་ལགས་འདྲ་བོ་ཡིན་ན་མི་འདས། ཁོང་ཁ་སང་དེ་ལ་ཆུ་སྤེ་མ་ལ་ཕེབས་རེད། དེ་དུས་ག་ལ་ང་ཚོ་ནེ་ཙ་དང་ཐུག་བྱས་ཨ་ནི་རྒན་ལགས་མཉམ་དུ་ཉི་མ་གཉིས་གསུམ་ཞིག་ཕེབས་ར་ཟེར་བ། དེ་ལ་མཉམ་དུ་བསྡད་བྱས། རྗེས་སུ་ཨ་ནི་རྒན་ལགས་དེ་ནས་ཡང་ཨ་ནི་ཀུ་ལུ་མ་ན་ལི་ལ་ཕེབས་རེད། ཨ་ནི་ངས་གཙོ་བོ་ཞུ་བའི་རྒྱུ་མཚན་དེ་ག་རེ་ལབ་ན། ད་རྒན་ལགས་འདྲ་བོ་ཡིན་ན་ད་ད་ལྟ་འདུག་ཟེར་ནས་ད་ཀུ་ལུ་མ་ན་ལི་ལ་ཆ་ཚང་ཚར་བྱས་ནས་མི་འདས། དེ་ནས་མ་ད་ལྟ་མན་ཌི་ནས་ཡར་རྒས་ཚར་འདུག་རེད་བ། རྒན་ལགས་འདྲ་བོ་ཡིན་ན་དེ་ནས་ཡར་ལ་ཨ་ནི་ད་ང་ཚོ་ཡིན་ན་ད་ཅོང་ཏ་ར་བྱས། དེ་ནས་ཡར་ཨ་ནི་ཇོ་གིན་དར་ན་གར། ད་དེ་ནས་ཡར་སྦིར། ཨ་ནི་དེ་ནས་ཡར་རྡ་རམ་ས་ལ་ཕེབས་རེད་འདུག་རེད་བ། ཨ་ནི་རྗེས་སུ་རྡ་རམ་ས་ལ་ནས་མར་ཨ་ནི་ལྡི་ལི་ལ་ཕེབས་ཡིན་ས་རེད་རེད་བ། ཨ་ནི་ལྡི་ལི་ནས་ལ་ཨ་ནི་རྗེས་ལ་ཁོ་རང་གིས་གསུངས་པ་ལ་ཨ་ནི་འདུག་ཟེར་ནས་ལྷོ་ཕྱོགས་ལ་ཕེབས་རེད་ཤག་ད་ངེད་ཀྱིས་གཙོ་བོ་རྡོག་རྡོག་ཞུ་བའི་གཙོ་བོ་རྒྱུ་མཚན་དེ་ག་རེ་རེད་ལབ་ཡིན་ན་མི་འདས། རྒན་ལགས་ཀྱི་བརྙན་ཐུང་གང་མང་མང་རྣམ་པ་ཚོ་གིས་བཟོས་གནང་རོགས་བྱེད་ཞུ་ཡས་ཡིན་པ། གལ་སྲིད་ཡུ་ཊུབ་ཅེ་ནལ་ཡོད་མཁན་ཡིན་དེ་ཡིན་ན་ད་ཡུ་ཊུབ་ནང་ལ་ནི་བརྙན་ཐུང་བླུག་གི་རེད་བ། མེད་པ་འདྲ་བོ་ཡིན་ན་ཨ་ནི་སོ་སོ་གི་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་དང་དོ་བ་ལ་བླུགས་བྱས་རྒན་ལགས་ལ་ཏིས་འདུག་ཟེར་ནས་ཁྱབ་བསྒྲགས་གནང་རོགས་བྱེད་ཞུ་ཡས་ཡིན། ག་རེ་ལབ་ན་རྒན་ལགས་འདུག་ཟེར་ནས་ང་ཚོ་གི་གཙོ་བོ་ང་ཚོ་གི་ག་རེ་ལབ་དགོས། རྒན་ལགས་ད་འདུག་ཟེར་ནས་ལྕགས་རྟ་འཁོར་ལོ་བཏང་བྱས་ནས་མི་འདས་སོ་སོ་ས་ལོ་65་རེད་ད་རྣམ་པ་ཚོ། ཨ་ནི་འདུག་ཟེར་ནས་ཕེབས་གཙོ་བོ་དེ་སོ་སོ་གི་སྒེར་གྱི་མ་རེད་བ། སྒེར་གྱི་དོན་དག་ལ་འདུག་ཡོད་ན་ད་ཅ་ལོ་ང་ཚོ་གི་ཁ་ལ་བ་ད་མ་ཞུས་ན་གལ་མི་འདུག་རེད་བ། འདི་ཆ་ཚང་དེ་ང་རང་ཚོ་བོད་པ་ས་ཡ་དྲུག་གི་མིང་འཁྱེར་ནས་འདུག་ཟེར་ནས་རྒྱ་གར་ལ་གོ་རྟོགས་སྤེལ་ལ་ཕེབས་ཀྱི་ཡོད་རེད་བ། གཙོ་བོ་དེ་ང་རང་ཚོ་པཎ་ཆེན་རིན་པོ་ཆེའི་སྐོར་ལ་འདུག་ཟེར་ནས་རྒྱ་གར་ལ་འདུག་ཟེར་འགྲེལ་བཤད་རྒྱག་གི་འདུག་རེད་བ། ངེད་ཀྱིས་ཞུ་ཡས་དེ་འོ་དེ་ཡིན་པ། ཨ་ནི་རྒན་ལགས་འདུག་ཟེར་ནས་མི་མང་མང་ཆེ་གིས་ང་ཚོ་གི་བརྙན་ཐུང་ནང་ལ་ཡུ་ཊུབ་དང་ཨ་ནི་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་དང་ག་བ་ག་ས་ལ་འདུག་ཟེར་ནས་རྒན་ལགས་ག་ཅིག་བླུགས་ཡིན་ན་མི་འདས། ཨ་རྒན་ལགས་འབྲེལ་བ་བྱུང་ཡིན་ན་རྒན་ལགས་ལམ་ཁ་ག་བ་ལ་ཕེབས་ཡིན་ན་མི་འདས། ང་རང་ཚོ་དཀྱུས་མ་མི་གིས་ད་ཞེ་པོ་ཞེ་པོ་ད་ག་ཡ་བྱེད་ཐུབ་ཀྱི་མ་རེད་བ། ང་ཚོ་གིས་མ་བྱེད་ཡིན་ནའི་རེད་བ། ལམ་ཁ་ལ་འདུག་ཟེར་ཐུག་ཡིན་ན་སོ་སོ་གི་ཆུ་སྤྲད་ལ་སོགས་པ་ཨ་ནི་ཇ་ད་ག་ནང་བཞིན་གྱི་སོ་སོ་གི་ལམ་འགྲོ་སྤྲད་ན་སོ་སོ་འདོད་པ་རག་ག་ཚོད་ཕུལ་གྱི་ཡོད་ན་རེད། གལ་སྲིད་འདི་མེད་ཡིན་ན་ཨ་ནི་སོ་སོའི་ངོས་ནས་མི་འདས་རྗེས་སུ་ཡི་རང་ཞུ་ཡས་འདི་གལ་ཆེན་པོ་རེད་བ། འོ་ཨ་ནི་རྒན་ལགས་ཡིན་ན་སྙིང་རྗེ་སེམས་གསོ་འཕར་གྱི་རེད་བ། འདི་ལ་བལྟ་བྱས་ཨ་ནི་ང་རང་ཚོ་མ་འོངས་པ་གཞོན་སྐྱེས་མང་པོ་ཅིག་འདུག་ཟེར་ནས་དོན་ཐོག་ཁ་བོ་རེད་རེད་བ། ཨ་ནི་བློ་ཕམ་ལ་ག་རེ་བྱུང་ཟེར་ལབ་ཡིན་ན་མི་འདས་རྒན་ལགས་ཀྱིས་གསུང་གི་འདུག་རེད་བ། ཨ་ནི་འདི་ནང་ལ་དྲ་རྒྱ་ནང་ལོགས་ལ་ཡོད་རེད། ག་རེ་གསུང་གི་འདུག་ལབ་ཡིན་ན། རྒན་ལགས་ལ་མེ་སེ་ཇི་མང་པོ་ཅིག་སླེབས་ཀྱི་ཡོད་ས་རེད་བ། ཁ་ཤས་ཀྱིས་ལབ་ཀྱི་འདུག་ཟེར་ས། ད་རྒན་ལགས་ཁྱེད་རང་ལ་པེ་ཤ་ག་ཚོད་རག་སོང་། ཨ་ནི་རྒན་ལགས་པེ་ཤ་ག་ཚོད་ད་ཅིག་ཡོད་ར། ཌོ་ནེ་ཤན་རག་སོང་། ཨ་ནི་གཉིས་པ་དེ་ཨ་ནི་ད་རྒན་ལགས་ཁྱེད་རང་ལོ་རྒན་གོག་རེད། ད་ལོ་རྒན་གོག་ཡོད་ཚོ་བཙུགས་དགོས་བསྡད་ལབ་ཅིག་ཡོད་བ། སེམས་ཤུགས་མར་བཅག་ཡས་ཅིག་དེ་ཚོ་ཆ་ཚང་དེ་ཁྱེད་རང་ཚོ་ཚང་མ་འདི་ལ་བར་ད་སོ་སོ་གིས་བྱེད་མ་ཐུབ་ཡིན་ན་མི་འདས། བྱེད་མཁན་ཅིག་ལ་མ་དགའ་རོགས་བྱེད་ཞུ་ཡས་རེད་བ། ཨ་ནི་ནམ་རྒྱུན་དེ་ན་ང་ཚོ་བརྙན་ཐུང་བཟོ་དུས་ག་ལ་ལབ་ཀྱི་ཡོད་ད། གལ་སྲིད་ནོར་བ་འདྲ་བོ་བྱུང་ཡོད་ན་དགོངས་དག་ཞུ་གི་ཡོད་ར། ད་ལྟའི་ཆ་ལ་དགོངས་དག་ཞུ་ཡས་ཁོ་རང་མེད་རེད་བ། དེ་འདྲའི་སྐད་ཆ་བཤད་མཁན་དང་མེ་སེ་ཇི་སྤྲད་མཁན་དེ་ཚོ་ཐབས་སྐྱོ་བོ་རེད་ཞུ་ཡས་རེད་བ། ད་དཔེར་ན་ང་འདྲ་བོ་ཡིན་ན་རེད་བ། ད་དེ་འདྲའི་སྟབས་ཅིག་ཡོད་ར། རྒན་ལགས་འདྲ་བོ་ང་ཚོ་འགྲོ་ཐུབ་ཀྱི་མེད་ད། ཡིན་ནའི་ལ་མི་འདས། རྒྱབ་སྐྱོར་གནང་གི་ཡོད་ད། རྒྱབ་སྐྱོར་གནང་ཡས་དེ་གནང་སྟངས་ཡོད་ར་ད། ཁ་ཤས་ཀྱིས་དཔལ་འབྱོར་སྐོར་ནས་གནང་གི་ཡོད་རེད། ཁ་ཤས་ཀྱིས་མི་འདས། སོ་སོ་གི་ག་ལབ་དགོས་རེད། ངོས་ནས་ག་རེ་བྱེད་ཐུབ་ཀྱི་ན་འདི་བྱེད་ནི་མི་འདས། ཡང་མིན་ན་རྗེས་སུ་ཡི་རང་ཞུ་ན་ཞི་བར་ད་སོ་སོ་གི་རྒན་ལགས་འདྲ་བོ་ཡིན་ན་ཐུགས་རྗེ་ཆེ་ལབ་ཡ་རེད་བ། རྒན་ལགས་ཕར་ཕྱོགས་ཡིན་ན་སོ་སོའི་སེམས་པ་ལ་ཅིག་ཡོད་ར། སེམས་གསོ་སྐྱེ་ཡ་ཅིག་འོ་འདི་ཅིག་ཞུ་དགོས་བསམ་རེད་བ། ད་ལྟ་ངས་དྲ་རྒྱ་ལ་འདུག་ལྟ་ཡིན་པ། དྲ་རྒྱ་ནང་ལ་མི་འདུག་ཡ། ཨ་ནི་དེ་ནས་ཡ་ད་ལྟ་ཀུ་ལུ་མ་ན་ལི་ནས་ཡོད་རེད། ང་ཚོ་ཡུ་ཊུབ་པ་བཞི་ལྔ་རེད་བ། ཁོ་རང་ཚོ་ཡིན་ན་ད་ལྟ་དཔེར་ན་ཆ་བཞག་ན་ཡུ་ཊུབ་པར་ མགོན་པོ་7་རེད་བ། ང་ཚོ་གི་གཞས་བཏང་མཁན་ཁོ་རང་ལ་ཡིན་ན་ཐུགས་རྗེ་ཆེ་ཞུ་ཡས་རེད་བ། ཁོ་རང་བརྙན་ཐུང་ནང་ལ་བླུགས་ཤག་ཨ་ནི་ད་ག་ནང་བཞིན་གྱི་ཀུ་ལུ་གི་ཨ་ནི་ཀུ་ལུ་གཡུ་ལོ་བཀོད་ཀྱི་ཨ་ནི་རིན་ཆེན་བའི་ཀར་ལགས་ཀྱིས་འདུག་སེ་ནི་བརྙན་ཐུང་བཟོས་གནང་ཤག་གཉིས་རེད་ཟེར་བ་རེད་བ། ཨ་ནི་ཁོང་ལ་རྗེས་སུ་ཡི་རང་ཡོད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གི་འབྲོག་པའི་གི་བློ་བཟང་ལྷུན་གྲུབ་ལགས་ཀྱིས་བླུགས་གནང་ཤག་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ཁ་ཤས་ཀྱིས་བླུགས་ཡོད་གི་ད་ཡིན་ནའི་ང་ད་ལྟ་དྲ་རྒྱ་ནང་ལ་འདུག་མཐོང་མ་སོང་རེད་བ། དགོངས་དག་ཞུ་ཡས་ཡིན། གལ་སྲིད་ད་ཁ་ཤས་ཀྱིས་ཧ་གོ་མ་གོ་ཡིན་ན་ཨ་ནི་དེའི་ནང་ལ་ངེད་ཀྱི་ཨིན་སི་ཊ་གྷ་རམ་ཨའི་ཌི་བཞག་བཞག་ཡོད་རེད་བ། རྒན་ལགས་ག་ཅིག་སྒང་ལ་ཨིན་སི་ཊ་གྷ་རམ་ཨའི་ཌི་ནང་ལ་འབྲེལ་བ་བྱེད་དང་མ་རེད། ཨ་ནི་ལམ་ཁ་ལ་འཁྱེར་རྒྱུ་ཡོད་ན་རྗེས་སུ་ཡི་རང་ཞུ་ཤོག་གལ་སྲིད་སོ་སོ་བརྙན་ཐུང་བཟོ་རྒྱུ་ཡོད་ན་ནི་བརྙན་ཐུང་བཟོ་རོགས་བྱེད་ཞུ་ཡས་ཡིན་པ། དེ་མེད་ན་སོ་སོ་གི་ཕེ་སི་བུག་ནང་ལ་བླུག་རོགས་བྱེད། ཨིན་སི་ཊ་གྷ་རམ་ནང་བླུག་རོགས་བྱེད། ཁྱབ་གདལ་བཏང་རོགས་བྱེད་ཞུ་ཡས་ཡིན། རེད་བ། གཙོ་བོ་དེ་ག་ལ་ན་རྒན་ལགས་ཀྱིས་དེ་ཡུ་ཊུབ་འདི་ཡུ་སི་བྱེད་ཐུབ་ཀྱི་མི་འདུག་རྒན་ལགས་ཞེ་པོ་ཡི་གེ་ཤེས་ཀྱི་ཡོད་ས་མ་རེད། ཁ་སང་ཡི་གེ་ཤེས་ཀྱི་མེད་ལབ་སོང་བ། རྒན་ལགས་ཀྱིས་ང་ལ་ཡུ་ཊུབ་ནང་བླུག་གི་མི་འདུག་རེད་བ། ཨིན་སི་ཊ་གྷ་རམ་ནང་ལ་རྒན་ལགས་ཀྱིས་ཏིས་ཏིས་བླུག་གི་འདུག་ང་འདི་ལ་ལེན་ཡིན་འདི་ལ་ལེན་ཡིན་ལབ་ཡས་ཅིག་ཡོད་བ། ཨིན་སི་ཊ་གྷ་རམ་ཨའི་ཌི་དེ་བཞག་བཞག་གོ་སྒང་ལ་མི་འདུག་ཨ་ནི་རྣམ་པ་ཚོ་གལ་སྲིད་འབྲེལ་བ་བྱེད་མཁན་ཡོད་ན་འབྲེལ་བ་བྱེད་རོགས་བྱེད་ཞུ་ཡས་ཡིན་རེད་བ། རྒན་ལགས་འགྲོ་ཡིན་ན་མི་འདུག་འདི་ངས་ལ་ད་ལ་དྭགས་རེད། འདི་རྗེས་ལ་དར་ཇི་ལིང་གྷན་ཊོག་ཨ་ནི་དེ་ནི་མ་ཨ་རུ་ན་ཅལ་པར་དེཤ་ཆ་ཚང་སྐོར་ཚར་འདུག་རེད་བ། ད་ནི་ཉེ་ཆར་རང་ད་འདི་ནི་ཡང་ལྡེ་ར་ལྡུན་ནི་མ་ཤིམ་ལ་བྱས། ཤིམ་ལ་ནི་དེ་མཚོ་པདྨ་ལ། མཚོ་པདྨ་ནི་ཨ་ནི་ད་འདུག་སེ་ནི་ཀུ་ལུ་མ་ན་ལི། ཀུ་ལུ་མ་ན་ལི་ནི་འདུག་སེ་ནི་ད་འདི་ནི་ཡང་རྡ་རམ་ས་ལ་བྱས་རེད་བ། རྡ་རམ་ས་ལ་ནི་ཨ་ནི་མ་ལྡི་ལི་ལ་ཕེབས་རེད་ཤག་ཨ་ནི་ལྡི་ལི་རྗེས་ལ་ཨ་ནི་ལྷོ་ཕྱོགས་ལ་ཕེབས་རེད་ཤག་ད་རྒན་ལགས་མི་འདུག་བསམ་བློ་བཏང་ད་ད། ལོ་འདི་འདྲ་མ་ད་གཞོན་གཞོན་མ་རེད། ད་ལོ་65་རེད་འདུག་ད། འདི་འདྲ་ཕེབས་དུས་ག་ལ་འདི་ང་རང་ཚོ་ག་ལ་གོ་རེད། བོད་པ་ཡིན་པའི་གི་མི་འདྲ། ང་ཚོ་གོང་ས་ཚོ་ཁོང་གིས་ནམ་རྒྱུན་དུ་ཞུ་གི་འདུག་ཡ། ཕན་ཐོགས་ཡས་ཅི་ག་མེད་པ་ལ་ཕར་ཚུར་ནེང་ནེང་ནེང་ལ་ཡི་ལ་མི་འདྲ་བྱེད་ངེས་ལ་བྱེད་མ་བཅུག་ནི། ཨ་ནི་ཕར་ཚུར་བྱེད་ངེས་ཡོད་ན་སོ་སོ་གི་མི་འདྲ་སོ་སོ་སེམས་པ་གཙང་མ་བྱས་ནས་སུ་ག་བ་ལ་ཐུག་ཡིན་ན་རྗེས་སུ་ཡི་རང་ཞུ་རོགས་བྱེད་ཞུ་ཡས་ཡིན། གལ་སྲིད་ཀྱི་ངའི་བརྙན་ཐུང་ལྟ་ནས་མི་འདྲ་ཡུ་ཊུབ་པར་ཁ་ཤས་ཅིག་མཐོང་ཡོད་ན། སྐུ་མཁྱེན་ཁྱེད་རང་ཚོ་གལ་སྲིད་འགྲམ་ལ་ཡོད་ན་ཡུ་ཊུབ་བཟོ་རོགས་བྱེད་རེད་བ། རང་ཚོ་ཐག་རིང་པོ་ཡོད་ན་ཨིན་སི་ཊ་གྷ་རམ་ཨའི་ཌི་ངས་བླུགས་བཞག་ཡོད་བ། འདི་ནང་ལ་འབྲེལ་བ་བྱེད་རྒན་ལགས་མཉམ་དུ་མི་འདྲ། ཨ་ནི་ཁོང་གིས་ད་ང་ཚོ་ཡིན་ན་ག་ལ་བ་ད་སི་ཊོ་རི་འདྲ་བོ་དང་འདི་འདྲ་བླུགས་ན་འགྲིག་གོ་རེད་ད་མ་རེད། ཨ་རྒན་ལགས་ཏིས་ཁྱབ་བསྒྲགས་ཚར་ཡིན་ན་ཡག་པོ་འདུག་ཡ། ང་ཚོ་བོད་པ་ཁ་ཤས་ཅིག་སྙིང་རྗེ་ཧ་གོ་གི་མེད་རེད་ད། ཁ་ཤས་དྲ་རྒྱ་ནང་ལ་སླེབས་ཀྱི་མེད་རེད་བ། འདི་གིས་ཧ་གོ་གི་མེད་རེད། རེད་བ། ང་རང་ཚོ་བོད་པ་ལ་དེ་ནམ་རྒྱུན་དུ་ནས་སེམས་པ་ཆུང་ཆུང་ཡོད་རེད་རེད་བ། ཧ་མ་གོ་ནི་པའི་ཡོང་བཞིན་གྱི་རེད། བྱས་ཙང་ངས་ཧ་གོ་ཡས་ལ་མི་འདྲ་རྣམ་པ་ཚོ་འདུག་སེ་བླུག་རོགས་བྱེད་དང་ཨ་ནི་ལམ་ཁ་དོག་ལ་ཐུག་ཡིན་ན་ཨ་ནི་རྗེས་སུ་ཡི་རང་ཞུ་རོགས་བྱེད་ཞུ་ཡིན་པ། འདི་མེད་པ་ལ་མི་འདྲ། དངོས་གནས་དྲང་གནས་ཀྱི་ད་ལྟ་ཉེ་ཆར་རང་ད་ལྟ་འདི་ང་ཚོ་ཡུ་ཊུབ་ནང་ལ་འགྲོ་ད་འགྲོ་བཞིན་པ་རེད་ཤག་རེད་བ། ད་འདི་ལབ་མ་དགོས་བྱས། འདི་བཟའ་ཚང་སྐོར་ལ་རེད་རེད་བ། སུ་བདེན་པ་ཡིན་སུ་རྫུན་མ་ཡིན་འདི་ང་ཧ་གོ་གི་མེད་རེད་བ། རང་ཚོ་གི་སོ་སོ་ཚང་མ་གི་ལྟ་ཡིན་ནི་ལྟ་ཡོད་གི་རེད། ང་འདི་འདྲ་བོ་ངས་ལྟ་ཡིན་རེད་བ། ངས་ནོ་ཆ་ཚང་ཕ་ཆོས་དང་ཆུ་ཚོད་གཉིས་ཀ་གི་ལྟ་ཡིན། འདི་ལ་ང་ནི་ང་རང་ངོས་ནས་གས་ལབ་ཡས་མེད་རེད་བ། ཨིན་སི་ཊ་གྷ་རམ་ཨའི་ཌི་ངས་སྤྲད་བཞག་གོ་རེད་བ། རྒན་ལགས་ལ་འབྲེལ་བ་ཡིན་གཅིག་མིན་གཅིག་བྱེད་གནང་རོགས་གྱིས། འོ་འདི་ཞུ་ཡས་ཡིན་པ། ཨ་ནི་གལ་སྲིད་རྣམ་པ་ཚོས་ལྟ་སྙིང་བྲོ་ཡོད་ན་ཨ་ནི་ངའི་ཡུ་ཊུབ་ནང་ལོགས་ལ་ཡོད་རེད། རྒན་ལགས་མཉམ་དུ་མི་འདྲ་རྒན་ལགས་ཀྱི་འགྲེལ་བཤད་ཆ་ཚང་རྒྱག་ཡོད་རེད། ག་རེ་སྐོར་ལ་ཡིན་མིན་ག་བ་ནས་ག་བ་ཕེབས་ཡིན་རེད་བ། ཆ་ཚང་རྒན་ལགས་ཀྱིས་འདི་འདུག་ཟེར་ནས་ངའི་བརྙན་ཐུང་ནང་ལ་ཡོད། ཡང་འདི་ཞུ་གི་མེད་ད། རྣམ་པ་ཚོ་ལ་མི་འདྲ་ང་ལ་ཡོད་དགོས་ཡས་དོན་དག་ལ་འདི་བཟོ་རྒྱུ་མེད་ད། ངའི་བརྙན་ཐུང་ལ་ལྟ་རེད་བ། སབ་སི་ཀ་རའིབ་མ་བྱས་ན་གལ་ཡོད་མ་རེད་མ་རེད། རང་ཚོ་ཨ་ནི་སོ་སོ་གཞན་པ་ཡུ་ཊུབ་ནང་ལ་བི་སླེབས་འགྲོ་གི་རེད། དོ་བ་ལ་ལྟ་བྱས་ན་འགྲིག་གོ་རེད། ངེད་ཀྱི་འདི་དོན་དག་ལབ་མེད་ད། ངེད་ཀྱི་ཞུ་ཡས་འདི་རྒན་ལགས་ལ་འདུག་ཟེར་ནས་ཏིས་ཁྱབ་བསྒྲགས་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་གི་ཡོད་རེད་བ། འོ་འདི་ཞུ་འདོད་བྱུང་སོང་། ཨ་ནི་ད་གཙོ་བོ་འདི་ད་ང་རང་གི་མི་འདི་ད་ལྟ་ནམ་རྒྱུན་དུ་ནས་ནིང་ཅེ་ང་ཡང་རྒྱ་གར་ལབ་ཀྱི་འདུག་ཆོ་ཊ་མུ་བ་རི་བཱད་ལབ་ཀྱི་འདུག་ངེད་ཀྱི་ཅེ་ནལ་ཆུང་ཆུང་རེ་རེད་བ། ཨ་ནི་འདི་ལ་དཔའ་བའི་འདུག་ཟེར་ནས་བཤད་ན་ཡང་ལེན་པོ་ཡི་མི་འདུག་རེད་བ། ཡིན་ནའི་བཤད་ཀྱི་ཡོད། ཨ་ནི་ང་རང་གི་བརྙན་ཐུང་གཟིགས་གནང་མཁན་ཚང་མ་མི་འདྲ་ཏིས་རྒྱབ་སྐྱོར་གནང་རོགས་བྱེད་རེད་བ། ཤེར་བྱེད་གནང་རོགས་བྱེད་ཞུ་ཡས་ཡིན། ངེད་ཀྱི་ནམ་རྒྱུན་དུ་ནས་200 300 ག་ཚོད་ཀྱི་ལྟ་གི་ཡོད་ན་མི་འདྲ། ཁྱེད་རང་ཚོ་གི་མི་འདྲ་སོ་སོའི་གྲོགས་པོ་དང་དུ་བ་ལ་ཡང་ཤེར་བྱེད་ན་འགྲིག་བ། ངེད་ཀྱི་ཡུ་ཊུབ་ཤེར་མ་བྱེད་ན་གལ་མི་འདུག་རེད་བ། སོ་སོ་གི་རྒན་ལགས་ཀྱི་འདི་རེད་ཤག་ཅིག་ཡོད་ར། ཨིན་སི་ཊ་གྷ་རམ་གི་ཨ་ནི་རྒན་ལགས་ཀྱི་འདུག་ཟེར་ནས་ཁྱབ་བསྒྲགས་གནང་རོགས་བྱེད་ཞུ་ཡས་ཡིན་པ། འོ་འདི་ཡིན། ཨ་ནི་གལ་སྲིད་ད་སྐད་ཆ་མང་པོ་ཆགས་ཟེར་བ། སྐད་ཆ་ཧེ་ལས་དེ་ང་ཆུང་ཆུང་ལས་ཡིན་ད་མང་དྲགས་སོང་། ཨ་ནི་ཡ་ཡ་ད་ག་རང་ཡིན། མཐའ་མ་དེ་ལ་རྗེས་གཅིག་ཞུ་དགོས་བསམ་ཟེར་བ། འོ་འདི། ཁ་སང་ནི་མི་འདས། འོ་འདི་ངས་གཅིག་ཞུ་དགོས་བསམ་དེ་ཞུ་ཡས་རང་མ་ཚོར། ཁ་སང་ནི་ངས་འདི། དེ། Voice for the Voiceless། Voice for the Voiceless ཡོད་བ་དེ། ད་འདི་ཚང་མ་གིས་མཁྱེན་རྟོགས་ཧ་གོ་གི་ཡོད་ཀྱི་རེད་བ། འདི་ག་རེ་སྐོར་ལ་ཡིན་མིན་མ་རེད། དེ་ང་རང་ཚོ་སུ་ནང་ལ་མེད་ཡིན་ན་ད་དུང་ཡིན་ན་བཞག་གནང་རོགས་བྱེད་ཞུ་ཡ་ཡིན་པ། འདི་ངེད་ཀྱིས་འགྲེལ་བཤད་རྒྱབ་མ་དགོས་བྱས་འདི་ཚང་མ་ཧ་གོ་བ་རེད། ཨ་ནི་འདི་ཁ་སང་ང་ལྡེ་ར་ལྡུན་ལ་འདུག་ཟེར་ནས་འགྲོ་དུས་ག་ལ་རག་མ་སོང་རེད་བ། འདི་མང་ཆེ་ད་ལྟ་ལྡི་ལི་བྱས་འདུག་ལ་ཨ་ནི་ང་རང་ཚོ་རྡ་རམ་ས་ལ་འདུག་ལ་རག་གི་ཡོད་ས་རེད་བ། ཡིན་ནའི་ངེད་ཀྱིས་འདི་ཨེ་མ་ཛོན་ནས་མངགས་ཡིན། རྣམ་པ་ཚོ་མངགས་ཡས་ཡིན་ན་ཨེ་མ་ཛོན་ལ་འདུག་ལེ་ཡིན་པ། ཨ་ནི་417་རེད་420་ཅིག་ལེ་ཡིན་འདི་དེབ་འདི་ལ་མིན་འདི། འདི་ལ་ཡང་ཀོ་ལི་ཊི་འདི་ཡོད་ས་རེད་ཧ་གོ་མ་སོང་བ། ངེད་ཀྱིས་འདུག་ཟེར་ནས་མངགས་ཡིན། རྣམ་པ་ཚོ་མངགས་ཡས་ཡིན་ན་ཨེ་མ་ཛོན་ལ་ཡོད་རེད་ཞེས་ནས་ཞུ་ཡས་ཡིན་པ། ཡིན་གཅིག་མིན་གཅིག་འདི་སོ་སོ་སོ་ནང་ནང་ལ་གཅིག་གཅིག་ད་ཡིན་གཅིག་མིན་གཅིག་དགོས་རེད་ཤག་རེད་བ། སོ་སོ་ཀློག་མ་ཤེས་ན་ཡང་ཀློག་སྙིང་མ་བྲོ་ཡིན་ན། ཤེས་ཀྱི་མེད་ན་རེད་བ། ཡང་སོ་སོ་དེ་རིང་ཁ་སང་སྤུ་གུ་ནི་ཚང་མ་སློབ་སྦྱོང་ཡོད་ཀྱི་རེད། སྤུ་གུ་དེ་ཚོས་ཀློག་གི་རེད་བ། ཨ་ནི་ཕ་མ་ལ་འགྲེལ་བཤད་རྒྱབ་བྱེད་ཀྱི་ར། ཆ་ཚང་འདི་འདི་ནང་ལ་ཡོད་རེད་རེད་བ། ཡ་ཡ་ཨ་ནི་ད་གལ་སྲིད་སྐད་ཆ་ཡིན་ནའི་ནོར་བ་འདྲ་བོ་ཞིག་ན་དགོངས་དག་ཞུ་ཡིན་པ། འོ་ད་ག་རང་ཞུ་ཡ་ཡིན་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་ལ་མཚམས་བཞག་ཡ་ཡིན། ཚང་མ་ལོ་ལ་བའི།